ཡར་འགྲོ་དུས་ཙམ་པ་ས་གནས་འགོ་འཛིན་ཞོགས་ཀས་ཆུ་ཚོད་4་པ་གཡས་གཡོན་ལ་འདུག་བྱས་ནས་ཡར་ཨོ་རི་ས་ལ་ཕེབས་ཚར་ཤག་ཨ་ནི་མི་མང་ལ་འདུག་བྱས་ནས་སྤྱི་མིའི་ངོས་ནས་ཡར་གསལ་བསྒྲགས་གནང་རེད། ས་གནས་འགོ་འཛིན་ད་ཨོ་རི་ས་ལ་ཕེབས་ཚར་ཤག་ལབ་ནས་མི་མང་ལ་བརྡ་ཁྱབ་འདུག་བྱས་ནས་ད་ནི་མི་མང་ཚང་མ་བློ་ཕམ་དང་སེམས་འགུལ་གྱི་ཐོག་ནས་ཡར་ད་འདི་ས་གནས་འགོ་འཛིན་ཁོ་རང་འདུག་བྱས་ནས་ཡར་བྲོས་འདོད་ཡོད་པ་དང་། བྲོས་དགོས་ཡ་གི་གནད་དོན་འདི་ཡར་ནང་སྲིད་བཀའ་ཤག་ནས་འདུག་བྱས་ནས་ཡར་གནོན་ཤུགས་སྤྲད་བྱས། འདི་ཡར་གནོན་ཤུགས་དང་མཉམ་དུ་འདུག་བྱས་ནས་ས་གནས་འགོ་འཛིན་མ་འགྲོ་ཀ་མེད་བྱས་ནས་ཡར་མཚན་ཞོགས་ཀས་ཐོ་རངས་ལ་ཡར་ཆུ་ཚོད་4་པ་འདི་ནས་ཡར་ཨོ་རི་ས་ལ་ཕེབས་ཚར་ཤག་འོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ལྟ་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་རོ། ཨ་ནི་ང་ཚོ་བན་དར་གཞིས་ཆགས་ལ་ད་དྲང་པོ་བྱེད་མ་སོང་ལབ་ནས་ནང་སྲིད་ནས་རོ། ཨ་ནི་འདི་གང་ད་ད་ལྟ་མུ་མཐུད་ནས་ཡིན་ར། ཕོ་ལོ་ཨབ་བི་ཌི་ཡོ་ཡིན། ད་ལྟ་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་འདི་རེད། ག་རེ། ང་ཚོ་གཞིས་ཆགས་ཀྱི་བརྒྱ་དཔོན་རོ། བརྒྱ་དཔོན་གྱིས་འདུག་ཅིག་ང་ལ་ཝ་ཙེབ་ཡོད། ཝ་ཙེབ་བཏང་བ་དེ་ངས་ཁྱེད་རང་ཚོ་རྣམ་པ་ལ་ཉན་བཅུག་ཡོད་ར། ཨ་ནི་ཁྱེད་རང་ཚོ་ཉན་རོགས་བྱེད། ཨ་ནི། You be the judge, man. ཇ་ཇི་ཁྱོད་ཚོ་རེད་རོ། སུ་རའིཊ་རེད་རོང་རེད་ཁྱོད་རང་ཚོ་ཌི་སའིཌ་བྱེད། ང་ལ་ཁྱད་པར་སྤུ་ཙམ་མི་འདུག་རོ། ཨ་ནི་ཨེ་འདྲ་འགྲོ་ཅིག་སྐད་ཆ་ཡག་པོ་བྱེད་ཉན་རོགས་བྱེད། རྒན་ལགས་བཀྲ་ཤིས་བདེ་ལེགས། ད་ལྟ་འདི་ཡ་ང་བན་དར་གཞིས་ཆགས་ཀྱི་སྤྱི་མི་ལབ་ཀྱི་ཡོད། ཨ་ནི་འདི་ཞུ་འདོད་བྱུང་སོང་། ད་ལྟ་འདི་སྐད་ཆ་ཞིག་འདུག་འདི་ག་རེ་ལབ་ན། ད་ལྟ་ང་ཚོ་གཞིས་ཆགས་ཀྱི་བརྒྱ་དཔོན་ལགས་ཀྱི་དུས་བབ་ལ་རོ། བོད་ཀྱི་དུས་བབ་ལ་བཤད་རྒྱུ་གི་བཤད་བཞག་པའི་སྐད་ཆ་འདི་རེད་རོ། ཨ་ནི་གཙང་མ་གཙང་རྐྱང་ངེད་ཀྱིས་ད་ལྟ་འདི་ནང་ལ་ཁྱོད་ཚོ་ལ་མཉམ་དུ་ཉན་བཅུག་གི་ཡོད་རོ། ཨ་ནི་ཁྱོད་རང་ཚོ་ཉན། ཨ་ནི་ཁྱོད་རང་ཚོ་ཇ་ཇི་བྱེད་རོགས་བྱེད། རྒན་ལགས་བཀྲ་ཤིས་བདེ་ལེགས། ད་ལྟ་འདི་ཡ་ང་བན་དར་གཞིས་ཆགས་ཀྱི་སྤྱི་མི་ལབ་ཀྱི་ཡོད། ང་ཚོ་འདི་ཡ་དེ་སྔ་སྤྱི་ཟླ་8་པའི་ནང་ལ་ཡ་བན་དར་གཞིས་ཆགས་ཀྱི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་ཚོ་གི་ཚོགས་འདུའི་འདུ་འཛོམས་སྐབས་སུ་ཡ་ནང་སྲིད་ལ་ཡི་གེ་ཅིག་བཏང་ཡོད་རེད། ཡི་གེ་འདི་ཡ་ས་གནས་འགོ་འཛིན་གནས་སྤོས་དང་འབྲེལ་བའི་གནད་དོན་ཐོག་ལ་ཡ་ཕུལ་ཡོད་རེད། དེའི་གི་ལྗགས་ལན་འདི་ལ་ཡ་དམིགས་བསལ་གང་ཡང་མི་འདུག་ཡ་གོང་མའི་གི་བཀའ་གཞིར་བཟུང་འགྲོ་དགོས་བྱེད་ཀྱི་རེད་མ་གཏོགས་དེ་དམིགས་བསལ་གང་ཡང་མི་འདུག་ད་ལྟ་དེ་ཡ་ད་ལན་ཡ་ས་གནས་འགོ་འཛིན་ཨོ་རི་ས་ལ་གནས་སྤོས་ལ་ཡི་གེ་སླེབས་པའི་གཞུག་ལ་ནི་དེ་ཡ་ཁ་སང་འགྲོ་བྱས་ན་མི་མང་ཚང་མའི་གི་སེམས་ཁུར་ཐོག་ནས་ཡ་ས་གནས་འགོ་འཛིན་ཨོ་རི་ས་ལ་རྩིས་སྤྲོད་ལེན་གྱི་སྐབས་སུ། མི་མང་ཚང་མའི་གི་ཁ་གཅིག་གྲགས་ཀྱི་ད་ལན་དེ་ཡ་ས་གནས་འགོ་འཛིན་གནས་སྤོས་བཏང་གི་མེད། ད་ལྟ་དེ་ཡ་གཞུང་གི་དེ་ཡ་ས་གནས་འགོ་འཛིན་ལབ་དུས་ཙམ་པ་ལོ་3་བཞུགས་དགོས་ཀྱི་ངེས་པར་དུ་ཆགས་ཀྱི་ཡོད་དུས། ད་ལྟ་དེ་ང་ཚོ་གཞིས་ཆགས་འགྲོ་བྱས་ན་ས་གནས་འགོ་འཛིན་2016་ནས་བྱས་ན་ད་ལྟ་བར་དུ། ས་གནས་འགོ་འཛིན་དུས་ཡུན་འདི་ཡ་ལོ་1་རེད། ཟླ་བ་2། ཟླ་བ་3། ལོ་1་དང་ཕྱེད་ཀ། ད་ལྟ་བར་དུ་ལོ་2། ལོ་2་རྩིས་གཞི་འདི་ཡ་བཞུགས་མྱོང་ཁྱོན་ནས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་དེ་ཡ་ང་ཚོ་མི་མང་ཚང་མའི་གི་དེ་ཡ་ཚོར་བ་ནན་པོའི་ཐོག་ནས་ཡ་ནང་སྲིད་ལ་ཡི་གེ་འདུག་བྱས་ནས་བཏང་ཡོད་རེད། བཏང་བ་མ་ཟད་ས་གནས་མི་མང་ཚང་མའི་གི་ཡ་མཚན་རྟགས་བསྡུ་རུབ་བྱས་ནས་ཡ་ཕུལ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་ལྟ་འདི་ཁ་སང་འདྲ་བོ་བྱས་ན་ས་གནས་འགོ་འཛིན་གྱིས་ང་འགྲོ་གི་མེད་ཟེར་ནས་དེ་འདྲ་དེ་ཡ་སང་ཉིན་ནང་སྲིད་ཡ་ཚོགས་འདུ་ཚོགས་བྱས། ཨ་ནི་འདུག་བྱས་ནས་ཨ་ནི་ཕྱོགས་ལས་ཁོང་ཚོས་ལན་སྤྲད་དགོས་ལབ་ནས་ཨ་ནི་མི་མང་ཚང་མ་དེའི་ཉིན་མོ་དེ་ཡ་ཕར་ལོག་བྱས། ཨ་ནི་སང་ཉིན་དེ་ལ་ཡ་ས་གནས་འགོ་འཛིན་ཞོགས་ཀ་སྔ་པོ་ནས་ཡ་ཨོ་རི་ས་ལ་ཕེབས་ཚར་ཞིག་རེད་བ། ད་འདི་ཡིན་དུས་ཙམ་པ་ང་ཚོ་སྤྱི་མི་བརྒྱ་དཔོན་གྱིས་མི་མང་ལ་ཡ་གསལ་བསྒྲགས་བྱེད་དགོས་ཅིག་རེད། གང་ཡིན་ཟེར་ན་ས་གནས་འགོ་འཛིན་ཁ་སང་ཟླ་བ་གཅིག་ནས་ཚོགས་འདུའི་སྐབས་སུ་ལ་སང་ཉིན་ཡ་ནང་སྲིད་ལ་ཚོགས་འདུ་ཚོགས་བྱས། འདིའི་ལྗགས་ལན་དེ་ཕུལ་བྱས། མི་མང་ལ་སྤྱི་མི་བརྒྱ་དཔོན་གྱིས་བརྒྱུད་བྱས་ནས་ཡ་ལན་ཕུལ་དགོས་ཟེར་བ་འདི་འདྲ་ཅིག་ལབ་ཡོད་རེད་བ། སང་ཉིན་དེ་ལ་ཡ་ས་གནས་འགོ་འཛིན་ཨོ་རི་ས་ལ་ཐོན་ཚར་བའི་གཞུག་ལ་ད་ལྟ་ང་ཚོ་མི་མང་ལ་ཚང་མ་ལ་མོ་སུ་ནས་གསལ་བསྒྲགས་བྱས་ཡོད་རེད། ཝ་ཊི་སེབ་བརྒྱུད་བྱས་ནས། ཨ་ནི་མི་མང་ཚང་མས་ཀྱི་ཞུ་ཡ་ལ་ད་ལྟ་དེ་ཡ་ས་གནས་འགོ་འཛིན་ཁོ་རང་གི་ནོར་འཁྲུལ་དང་ས་གནས་འགོ་འཛིན་ལ་ག་རེ་ཞུ་ཡ་མེད་ཟེར་བ་ཡིན། དེ་ཆ་ཚང་ཅིག་ཡ་ནང་སྲིད་བཀའ་ཤག་ནས་ཡ་འདུག་བྱས་ནས་གནོན་ཤུགས་སྤྲད་བྱས། ཨ་ནི་འདུག་བྱས་ནས་ཡ་ས་གནས་འགོ་འཛིན་མ་བྲོས་ཀ་མེད་འདྲ་བོ་ཞིག་ཐུག་བྱས་ཡ་ཞོགས་ཀས་སྔ་པོ་ནས་ཡ་ཆུ་ཚོད་4་པ་འདུག་ལ་ཡ་ཐོན་བཞག་ཞུ་ཡ་ལགས་སོ། ད་ག་ཡིན། ཐུགས་རྗེ་ཆེ། ཚོགས་པ་ཁག་ང་བན་དྷ་ར་གཞིས་མི་ནས་འདུག་བྱས་ནས་ལབ་ཀྱི་ཡོད། ད་ལྟ་དེ་ཡ་དེ་སྔ་སྤྱི་ཟླ་8་པའི་ནང་ལ་ཡ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་ རྣམ་པ་ཆ་ཚང་ཅིག་དེ་ཡ་ས་གནས་འགོ་འཛིན་ལས་ཁུངས་ལ་ཡ་འདུ་འཛོམས་གནང་བྱས་ད་ལྟ་དེ་ས་གནས་འགོ་འཛིན་གནས་སྤོས་དང་འབྲེལ་བའི་གི་ནང་སྲིད་ལ་ཡི་གེ་ཅིག་བཏང་ཡོད་རེད། དེའི་ནང་ལ་ཡ་ས་གནས་འགོ་འཛིན་གནས་སྤོས་མ་བཏང་རོགས་གནང་ཟེར་ལབ་ནས་ཡ་འབོད་སྐུལ་ཞུས་པ་གཞིར་བཟུང་ཡ་བརྡ་ལན་དེ་ལ་ཡ་ད་ལྟ་དེ་དམིགས་བསལ་གང་ཡང་མི་འདུག་རོ། དེའི་ནང་ལ་ཡ་གོང་མའི་བཀའ་གཞིར་བཟུང་བྱས་ནས་འགྲོ་བ་བྱེད་ཀྱི་རེད་ཟེར་ལབ་ནས་དེ་འདྲ་ཅིག་བརྡ་ལན་ཕེབས་ཤག་ད་ལན་དེ་ཡ་སྤྱི་ཟླ་4་པའི་ནང་ལ་ཡ་ས་གནས་འགོ་འཛིན་གནས་སྤོས་ལ་ཕེབས་དགོས་རེད་ཟེར་ལབ་ནས་ཡ་ཡི་གེ་གསལ་པོ་ཅིག་ཐོག་ཅིག་ནས་འབྱོར་ཡོད་དུས། ད་ལྟ་དེ་ཡ་ས་གནས་འགོ་འཛིན་ཨོ་རི་ས་ལ་གནས་སྤོས་ཀྱི་རྩིས་སྤྲོད་རྩིས་ལེན་ཕེབས་གོང་ལ་ཡ་ང་ཚོ་མི་མང་ཚང་མ་འདུ་བྱས་ནས་འདུ་འཛོམས་གནང་བྱས་ཨ་ནི་ཁ་གཅིག་གྲགས་ཀྱི་ཐོག་ནས་ཡ་ས་གནས་འགོ་འཛིན་གནས་སྤོས་བཏང་གི་མིན་ཟེར་ལབ་ནས་འདུ་བྱས་ནས་ཡ་འབོད་སྐུལ་མཉམ་དུ་ཡ་ནང་སྲིད་ལ་ཡི་གེ་དང་མི་མང་གི་མཚན་རྟགས་བསྡུ་རུབ་བྱས་བྱས་ཆ་ཚང་ཅིག་ཐོག་ཅིག་ནས་བཏང་ཡོད་རེད། དེ་མ་ཟད་ད་ལྟ་དེ་ཡ་ས་གནས་འགོ་འཛིན་ཨོ་རི་ས་མ་ཕེབས་སྔོན་ལ་ཡ་མི་མང་ཚང་མ་འདུ་བྱས་ནས་ལས་ཤག་ལ་ས་གནས་འགོ་འཛིན་མ་ཕེབས་རོགས་བྱེད་ལབ་ནས་འདུ་བྱས་ནས་འབོད་སྐུལ་ཆུ་ཚོད་3་ཙམ་འདུ་བྱས་ནས་ཡ་མི་མང་ཚང་མ་འདུ་བྱས་ནས་ས་གནས་འགོ་འཛིན་བཏང་ཡོད་མ་རེད། མ་བཏང་བའི་རྗེས་ལ་ཡ་ས་གནས་འགོ་འཛིན་ཡ་ནང་སྲིད་ནས་བཀའ་མོལ་གནང་བྱས་ཡ་མཐའ་མ་དེ་ལ་ཡ་ད་ང་ཡ་ནང་སྲིད་སང་ཉིན་གཟའ་ཟླ་བ་ཡིན་དུས་ཙམ་པ་ཡ་ཚོགས་འདུ་ཚོགས་ཀྱི་རེད། དེ་ཐག་གཅོད་བྱས་པའི་གཞུག་ལ་ཡ་ས་གནས་འགོ་འཛིན་གྱིས་ཨ་ནི་མར་མི་མང་ལ་སྤྱི་མི་རྒྱག་དཔོན་ཁྱོན་ནས་ཡ་ལན་སླེབས་ཀྱི་རེད་ཟེར་ནས་དེ་འདྲ་ཅིག་ཞུས་སོང་། འདི་མི་མང་ཚང་མས་ཀྱི་འདུ་བྱས་ནས་ས་གནས་འགོ་འཛིན་གྱི་བཀའ་གཞིར་བཟུང་བྱས་ནས་འདུ་བྱས་ནས་མི་མང་ཚང་མ་དེའི་ཉིན་མོ་དེ་ལོག་རེད། འདི་སང་ཉིན་ཞོགས་ཀས་དེ་ཡ་ས་གནས་འགོ་འཛིན་ལས་ཤག་ལ་ཅིག་ཡར་འགྲོ་དུས་ཙམ་པ་ས་གནས་འགོ་འཛིན་ཞོགས་ཀས་ཆུ་ཚོད་4་པ་གཡས་གཡོན་ལ་འདུ་བྱས་ནས་ཡ་ཨོ་རི་ས་ལ་ཕེབས་ཚར་ཤག་ཨ་ནི་མི་མང་ལ་འདུ་བྱས་ནས་སྤྱི་མི་ངོས་ནས་ཡ་གསལ་བསྒྲགས་གནང་རེད། ས་གནས་འགོ་འཛིན་ད་ཨོ་རི་ས་ལ་ཕེབས་ཚར་ཤག་ལབ་ནས་མི་མང་ལ་བརྡ་ཁྱབ་འདུ་བྱས་ནས་བཏང་ནས་མི་མང་ཚང་མ་བློ་ཕམ་དང་སེམས་འགུལ་གྱི་ཐོག་ནས་ཡ་ད་འདི་ས་གནས་འགོ་འཛིན་ཁོ་རང་འདུ་བྱས་ནས་ཡ་འགྲོ་འདོད་ཡོད་པ་དང་བོད་དགོས་ཡ་གི་གནད་དོན་འདི་ཡ་ནང་སྲིད་བཀའ་ཤག་ནས་འདུ་བྱས་ནས་ཡ་གནོན་ཤུགས་སྤྲད་བྱས། འདི་ཡ་གནོན་ཤུགས་དང་མཉམ་དུ་འདུ་བྱས་ནས་ས་གནས་འགོ་འཛིན་མ་འགྲོ་ཀ་མེད་བྱས་ནས་ཡ་མཚན་ཞོགས་ཀས་ཐོ་རངས་ལ་ཡ་ཆུ་ཚོད་4་པ་འདི་ནས་ཡ་ཨོ་རི་ས་ལ་ཕེབས་ཚར་ཤག་འདི་ཡིན་དུས་ཙམ་པ་ད་ལྟ་འདི་ཡ་ང་ཚོ་ས་གནས་ལ་ཡ་2016་ནས་བྱས་ནས་ས་གནས་འགོ་འཛིན་རྣམ་པ་བདུན་ཅིག་འདུ་བྱས་ནས་ཕེབས་རེད། དེ་གའི་དེ་དུས་ཡུན་འདི་ཡ་ལོ་1་དང་ཟླ་བ་1། ལོ་1་དང་ཟླ་བ་2། ལོ་1་དང་ཟླ་བ་3། ཨ་ནི་ས་གནས་འགོ་འཛིན་ཁ་ཤས་ཡ་ཕོངས་མེད་དགོངས་སེལ་ཟླ་བ་6་ཞུས་པའི་གཞུག་ལ་ས་གནས་འགོ་འཛིན་སྐུ་ཚབ་གཞན་པ་ཞིག་བཏང་ཡོང་དུས་ཙམ་པ་ཨ་ནི་དེ་ཡ་ང་ཚོ་གཞིས་ཆགས་ལ་ལས་ཀའི་ཐོག་ལ་ཡ་འཐུས་ཤོར་མང་པོ་ཞིག་འགྲོ་གི་ཡོད་དུས། ད་ལྟ་དེ་ཡ་ང་ཚོ་མི་མང་ཚང་མས་རེད། ཨ་ནི་དེ་ཡ་ས་གནས་ལ་ཡ་ས་ཐོག་ལ་འདི་མེད་པའི་རྐྱེན་གྱིས། ད་ལྟ་དེ་ཡ་ས་གནས་ས་ཐོག་ལག་འཛིན་གྱི་ཐོག་ལ་ཡ་འགྲོ་དང་འགྲོ་བཞིན་པ་ཡིན་དུས་ཙམ་པ་ད་ས་ཐོག་ལག་འཛིན་དེ་མེད་པ་ཆགས་རེད། དེ་མ་ཟད་ད་ལྟ་དེ་ཡ་ལས་འཆར་གསར་པ་མང་པོ་ཅིག་ཡོད་རེད། འདི་ཚང་མ་འཐུས་ཤོར་འགྲོ་བ་གི་ཨ་ནི་དེ་ཡ་འདི་འདྲ་ཅིག་ཞུ་ཡ་གི་འདོད་པ་བྱུང་། གང་ཡིན་ཟེར་ན་ད་ལྟ་དེ་ཡ་ས་གནས་འགོ་འཛིན་ལབ་དུས་ཙམ་པ། ས་གནས་ལ་ཡ་ལོ་3་ཉུང་མཐའ་ལ་འདུག་བྱས་ནས་བཞུགས་དགོས་ཀྱི་འདུག་གང་ཡིན་ཟེར་ན་ས་གནས་ལ་ཡ་ལོ་3་མ་བཞུགས་པའི་རྐྱེན་གྱིས་ཨ་ནི་ད་ལྟ་དེ་ཡ་ང་ཚོ་ལོ་ལྟར་རེ་བཞིན་ས་ཐོག་ལག་འཛིན་མ་གྲུབ་པའི་གནས་ཚུལ་གཅིག་ས་གནས་འགོ་འཛིན་མ་བཞུགས་པའི་རྐྱེན་གྱིས་དེ་བཞིན་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་བྱས་ཨ་ནི་ད་ལྟ་དེ་ཡ་མི་མང་ཚང་མས་ཀྱི་ཡང་བསྐྱར་ཡ་འབོད་སྐུལ་ནན་པོ་ཞུས་རེད། ཞུ་བའི་གཞུག་ལ་ཡ་ད་ལྟ་དེ་ཡ་ནང་སྲིད་ནས་མར་ད་ས་གནས་འགོ་འཛིན་གྱི་གནས་སྤོས་འདུག་ཟེར་ནས་ཡི་གེ་བཏང་བའི་གཞུག་ལ་འགྲོ་དགོས་བྱེད་ཀྱི་རེད་ལབ་ནས་མི་འདི་འདྲས་བྱེད་མི་ཤེས། གཞན་པས་འདི་ལ་ཡ་མི་མང་གི་རེ་བ་དང་འབོད་སྐུལ་ཞུ་ཕྱོགས་ལ་ཡ་གཅིག་ལྕོགས་མ་བྱས་པའི་རྐྱེན་གྱིས་ཨ་ནི་དེ་ཡ་མི་མང་ཚང་མ་གཞིས་ཆགས་ལ་བློ་ཕམ་ཧ་ཅང་གི་བློ་ཕམ་འདུག་ལབ་ནས་འདི་འདྲས་ཅིག་ཞུ་ཡ་གི་འདོད་པ་བྱུང་། ལགས་སོ། ད་ག་ཡིན། ཐུགས་རྗེ་ཆེ། ཨོ་ད་ཁྱེད་ཚོ་གོ་ཡོད་ཀྱི་རེད་བ། གནས་ཚུལ་ཚང་མ་ཧ་གོ་ཡིན་གྱི་རེད། ད་ང་ཚོ་བན་དར་གཞིས་ཆགས་ལ་ད་ལྟ་ག་འདྲས་འགྲོ་གི་ཡོད་མེད་རེད་བ། ཨ་ནི་གཙོ་བོ་འདི་ད་ཕ་ནས་རེད་བ། སྐད་ཆ་ཚང་མ་ཁྱེད་ཚོ་མགོ་ཚོས་ཀྱི་རེད་ད། སྤྱིར་བཏང་ད་ང་ཚོ་ག་ལེ་རེད། ཁ་སང་ངེད་ཀྱི་ལབ་ཡ་རེད་བ། ག་ལེ་རེད། ས་ ས་རྡོ་ལག་འཛིན་ལབ་ཡས་སོགས་འདི་ལས་སླ་པོ་ཡོད་མ་རེད་ཡ། ཨ་ནི་འདི་བཟོས་ཚར་ན། ཨ་ནི་ང་ཚོ་གི་དཀའ་ངལ་མང་པོ་ཅིག་སེལ་གྱི་རེད་ར། གཞིས་ཆགས་ཀྱི་དཀའ་ངལ་མང་པོ་དཀའ་ངལ་ཤུགས་ཆེ་ཤོས་རུ་ཅིག་སེལ་གྱི་རེད་ར། ཨ་ནི་འདི་ད་ལྟ་ང་ཚོ་ལས་གཞི་འདི་བསྐྱངས་བསྡད་ཡོད་དུས་ཡ། ལས་གཞི་བསྐྱངས་བསྡད་ཡོད་དུས་ག་ལེ་རེད། ཟླ་བ་ག་ཚོད། ཟླ་བ་དྲུག་བྱས་ལ་མི་འདུག་ཁྱོད་ཚོ་ཧ་གོ་མེད་ན་ར། ཡིག་ཆ་ཞིག་དང་འོན་ཏེ་འདི་ཆགས་ཀྱི་རེད་ད། ག་རེ་མཐོང་མི་མགྱོགས། རིན་མེད་ཆགས་ཀྱི་རེད་ད། ཨ་ནི་ཝེ་ལུ་ལེས་ཆགས་ཀྱི་རེད་ད། ཟླ་བ་དྲུག་ཅིག་ལ་ཨེ་ཕི་ཌེ་བིཊ་དང་ག་རེ་བཟོས་ན་ར། འོན་ཏེ་གི་ད། ར་ང་ཚོ་གཞིས་ཆགས་མི་མང་དེ་ཚོ་སྐད་རྒྱག་དགོས་རྒྱུ་མཚན་དང་། ཨ་ནི་སེམས་འཚབ་སྐྱེ་དགོས་རྒྱུ་མཚན་ག་རེ་ལབ་ན་ཁྱོད་རང་ཚོ་གཟིགས་དང་དེ། 2016་ནས་ལྟ་དང་སྐུ་ངོ་ག་ཚོད་ཅན་བྱས་ཤག་ར། ང་ཚོ་གཞིས་ཆགས་ལ། ཁྱོད་རང་ཚོ་གཞིས་ཆགས་ལ་འདི་འདྲས་ཅན་བྱས་ཡོད་རེད། དྲི་བ་ཡིན་ར། ཨ་ནི་ད་ང་ཚོ་ད་ཨོ་ཁེ་ད་ལྟ་བར་དུ་གོང་ས་མཆོག་བཀའ་བརྩི་ངེས་ལབ་ནས་ཡོད། གཞིས་ཆགས་ཉམ་ཆུང་ངེས་ལེགས་དང་མི་ཉམ་ཆུང་ཡིན་དུས་ར། ཁ་ཁ་དེར་ད་ལྟ་བར་དུ་ཁ་ཁ་དེར། ད་ཨེ་འདྲ་འགྲོ་བསྡད་ན་འགྲིག་གི་མ་རེད་ཡ། ཨ་ནི་ས་གནས་འགོ་འཛིན་ལ་ད་གཞིས་ཆགས་ཀྱི་དཀའ་ངལ་སེལ་དང་དཀའ་ངལ་མི་མང་ལ་དཀའ་ངལ་ཉུང་དུ་བཏང་ཡ་ད་འདི་རེད་བ་ནི། དེ་མིན་ཆོ་མེད་དགོས་དེ་ཟླ་བ་གཅིག་གཉིས་ཕར་ལ་ད་རྐུབ་བཀྱག་ཚ་བོ་བཟོས་ག་འགྲོ་བཏང་བསྡད་ན་ཆོ་མི་འདུག་ཨ། འོན་ཏེ་ལན་ད། ཉིད་ཀྱིས་ད་དྲི་བ་ད་ག་རང་ཡིན་ར། ང་རང་འགྲོ་ཡིན་ནས་ད་བན་དར་གཞིས་ཆགས་ཀྱི་མི་མང་ཞིག་ཡིན་པའི་ཆ་ནས་ཡོད་ཨ། སེམས་འཚབ་ད་ག་རང་རེད། ང་རང་ལ་འདི་ད་ག་རང་དེ་མིན་ཡང་བརྙན་ཐུང་བཟོ་དགོས་དེ་འདྲ་རྩ་བ་ཉིད་མི་འདུག་ར། ཨ་ནི་ང་རང་ད་ལྟ་པི་ལེཊ་ཕོམ་ཡོད་ར། ཡུ་ཊུབ་ཀྱི་པི་ལེཊ་ཕོམ་ཡོད་དུས་སྐད་རྒྱག་ཆོག་གི་ར། དེ་མིན་སྐད་རྒྱག་ས་ག་ཡོད་རེད། ཕ་ག་ལ་གཞུང་ལ་སྐད་བཤད་ན་ཁྱོད་ཚོ་སྐད་བསད་ཤེས་མ་རེད། འོན་ཏེ་ད། ཨ་ནི་ག་རེ་ཡིན་ན་དྲང་པོ་བྱེད་རོགས་བྱེད་རོགས་སྐུ་མཁྱེན་ལས་བྱེད་དེ་ཚོ་རོ། ཌར་ཊི་པོ་ལི་ཊིག་སི་མ་བརྩི་རོགས་བྱེད། ཁྱོད་རང་ཚོ་ཡོད་ལྷ་བླ་མ་བརྩི་མཁན་ཡིན་ན་ཡོད། ཨ་ནི་ཨེ་འདྲ་མ་བྱེད་རོགས་བྱེད་ཡོད། སྐུ་མཁྱེན། ལས་རྒྱུ་འབྲས་བརྩི་མཁན་ཡིན་ན་ཡོད། ཨེ་འདྲ་མ་བྱེད་རོགས་བྱེད། ཁ་ཆེན་ད་ལྟ་སྐད་ཆ་བཤད་ཀྱི་ཡོད་ལབ་ན་ཡོད། སུ་གང་ཅིག་ལ་ཞེད་དགོས་ཡ་མེད། སྐད་ཆ་ཚང་མ་དྲང་པོ་བཤད་ཀྱི་ཡོད་རོ། ག་རེ་ཡིན་ཡིན་པ་དེ་བཤད་ཀྱི་ཡོད། ཁ་ལ་སྐད་ཆ་སྙན་པོ་སྙན་པོ་བཤད་མི་མང་ལ་སྙིང་རྗེ། ཕྱི་ལོགས་མི་མང་ཚོ་མགོ་ཚོས་ཀྱི་མ་རེད་སྙིང་རྗེ། ཁོང་ཚོ་ཁ་ལ་ཁྱོད་རང་ཚོ་པོ་ལི་ཊི་ཤན་དེ་ཚོ་སྐད་ཆ་ཡག་པོ་བཤད། ཆབ་སྲིད་པ་དེ་ཚོ་སྐད་ཆ་ཡག་པོ་བཤད་སྙན་པོ་འགྲོ་བཤད། ལམ་སང་མགོ་འཁོར་འདུག་སྙིང་རྗེ། ཁོང་ཚོ་ད་སྤྱི་བཏང་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཚར་མིག་བཙུམ་ནས་ཡིད་ཆེས་བྱེད་མཁན་ར་ཚང་མ། ཨ་ནི་སྒང་ནས་སྐད་ཆ་ག་རེ་བཤད་ན་ཡོད་ཡིད་ཆེས་འགྲོ་གི་རེད་ད། འོན་ཏེ་གི་ང་ཚོ་ཡི་ཁྱོད་ཚོ་ལ་འདི་མ་རེད་ད། མ་དགའ་བ་ད་འདི་འདྲའི་རྩ་བ་ཉིད་ནས་མ་རེད་ད། ཡིད་ཆེས་ད་འདི་ལས་ཤི་ད་འདི་ག་རེ། ཁྱོད་རང་ཚོ་གི་ཨེག་ཤན་ནས་སླེབས་ཀྱི་རེད་ད། ཨ་ནི་ཨེག་ཤན་ཁོ་རང་འདི་འདྲ་བྱེད་ན། ཏག་ཏག་འགྲིག་གི་མི་འདུག་ཨ། ད་ད་ལྟ་འདི་ལ་ག་ལེ་རེད། ང་ཚོ་བན་དར་གཞིས་ཆགས་ཀྱི་ཡུལ་མི་ཚང་མ་སྙིང་རྗེ། དགོངས་མ་ཚོམ། ཚང་མ་ཡོད་དེ་ཤི་ར། ཚང་མ་སྙིང་རྗེ་ད་སེམས་པ་སྐྱོ་ནས་བསྡད་ཡོད་རེད་ད། ད་ནང་སྲིད་ལ་ཟེར་ན་ཀླད་པ་ན་གཅིག་བསམ་བློ་གཉིས་པ་ཅིག་སླེབས་ཡོད་རེད་ད། ནང་སྲིད་ལས་ཁུངས་ལ་ར། མཐོང་དང་ཡིད་ཆེས་དང་གཅིག་ཡོད་ར། ད་མེད་པ་ཆགས་དགོས་རྒྱུ་མཚན་ག་རེ། ཁྱོད་རང་ཚོ་རེད་ད། སྔོན་མ་དུས་ཚོད་ན་འགྲིག་འགྲོ་རེད་ད། གཅིག་ཡོད། ད་ལྟ་འདི་ན་ཡག་ན་ཌའི་ལོག་ཡོད། ཨམ་རིཤ་པུ་རི་གི་ག་ལ་ཡོད། མི་མང་དེ་ཚོ་ཁ་ཕྱེ་ན་བྱེད། ད་ལྟ་འདི་ཉི་མ་གཅིག་སྐྱེལ་གྱི་རེད། ཉི་མ་གཞན་པ་འདི་ལ་དྲན་པ་བརྗེད་ཀྱི་རེད་ལབ་ཆོག་པོ་ལི་ཊི་ཤན་གྱི་བསམ་བློ་བཏང་སྟངས་ཚང་མ་ད་ག་རང་རེད། འོན་ཏེ་རེད་ད། ད་དེང་སང་དུས་ཚོད་འདི་ཨེ་འདྲ་མ་རེད་ད། ད་འགྱུར་བ་ཕྱིན་ས་རེད་ད། འོན་ཏེ། ཨ་ནི། ཚང་མ་སྤྱང་པོ་རྐྱང་རྐྱང་རེད་བ། ཨ་ནི་ཁྱོད་རང་ཚོ་སྐུ་མཁྱེན་ཨེག་ཤན་ག་རེ་བྱེད་ན་ཡོད། ཡག་པོ་ལེན་རོགས་བྱེད་རོགས། ཨ་ནི་ངས་གོང་གི་བརྙན་ཐུང་ནང་ཨེ་འདྲ་ལེན་རོགས། ཁ་ཚ་དེ་ང་ཚོ་གཞིས་ཆགས་མི་གི་སྐུ་ངོ་བཏང་ཡོད་ལ་ཁོ་ཚོས་ཆབ་སྲིད་སྙིང་རྗེ་མོ་བཤད་ནས་སྐད་ཆ་སྙིང་རྗེ་མོ་བཤད་འདུག་ཡ། བན་དར་གཞིས་ཆགས་རང་གི་མི་བཏང་ཡོད་ལ་ནི། ཨ་ནི་ངེད་ཀྱིས་སྐད་ཆ་བཤད་དུས་ཨེ་འདྲ་འགྲོ་གོ་ཡོད་ཟེར། ཁ་ཤས་ཀྱིས་ག་ལེ་རེད། ཁོ་ལ་ཡང་མཐོང་ཆུང་བཏང་རྒྱུ་རེད། ཨེ་འདྲ་མ་རེད་ལོ། སྐུ་ངོ་སུ་སླེབས་ནས་ད་བན་དར་གཞིས་ཆགས་ནས་སླེབས་ནས་འདྲ། བེ་ལ་ཀུ་པེ་སླེབས་ཡིན་ནས་འདྲ། ལ་དྭགས་ནས་སླེབས་ཡོད་ནས་འདྲ། ས་ཕ་ནས་ཨ་རུ་ན་ཅལ་ནས་སླེབས་ཡོད་ནས་འདྲ་ར། སྐུ་ངོ་ང་ཚོ་བན་དར་གཞིས་ཆགས་ནེག་སི་སྐུ་ངོ་སུ་སླེབས་ནས་འདི་ལ་མཐོང་ཆུང་བྱེད་པ་དེ་འདྲའི་རྩ་བ་ཉིད་ནས་མེད་ར། ང་ཚོ་གིས་ད་ལྟ་སྐད་ཆ་ཀི་ལི་ཡར་ག་རེ་ལབ་དགོས་ལབ་ན། ད་ལྟ་སྐུ་ངོ་བློ་གྲོས་ལགས་ཡོད་ར། བློ་གྲོས་བཟང་པོ་ལགས། སྐུ་ངོ་བློ་གྲོས་བཟང་པོ་ལགས་ཀྱིས་ཕྱག་ལས་ཡག་པོ་གནང་གི་འདུག་ཁོ་རང་འདུག་བཞག་རོགས་བྱེད། ཨ་ནི་ང་ཚོ་ལས་ཀ་ཡག་པོ་ཅིག་འགྲུབ་ས་རེད། ལས་ཀ་མང་པོ་ཅིག་འགྲུབ་ས་རེད། ག་ཟེར་ན་སྐུ་ངོ་ལགས་ཁོ་རང་སྐུ་ངོ་ཁོ་རང་གིས་ད་ང་ཚོ་གཞིས་ཆགས་ཀྱི་མི་མང་དེ་ཚོ་ཁོང་ཟླ་བ་རྟག་པར་ར། ཨ་ནི་གཞིས་ཆགས་མི་མང་མཉམ་དུ་འདི་བྱེད་ག་ལེ་རེད། ཨིན་ཊར་ཨེག་བྱེད་ར། ཨ་ནི་ག་ལེ་དཀའ་ངལ་ག་རེ་འདུག་གཞིས་ཆགས་ལ་དཀའ་ངལ་ག་རེ་འདུག་ཟླ་བ་རྟག་པར་འདུག་སྐད་ཆ་དྲིས་བྱེད་ར། གསལ་པོ་རེད་ད། ད་ག་ནང་བཞིན་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ང་ཚོ་གཞིས་ཆགས་ལ་མཉམ་འབྲེལ་གྱི་དཀའ་ངལ་ཞིག་འཕྲད་ཡོད་རེད་ར། པེ་ཤ་ཕོན་ཆེན་པོ་ཅིག་འདི་སྒང་ལ་ད། ང་ལ་བརྙན་ཐུང་མ་བཟོས་ལབ་མཁན་དེ་སྐུ་ངོ་ཁོ་རང་རེད་ད། ངས་སྔོན་མ་ལབ་སོང་། ང་བརྙན་ཐུང་བཟོ་གི་མེད་ལབ་ནས། སྐུ་ངོ་ཁོ་རང་གིས་འབོད་སྐུལ་བྱས་སོང་། ཡུ་ཊུབ་པར་ཚོ་ལ་སྐུ་མཁྱེན། ངས་འདི་སྒང་ལ་སྐུ་མཁྱེན་ཁ་ཁ་ཁུ་སིམ་བསྡད་རོགས་བྱེད། ག་ཅི་ན་འདི་སྒང་ལ་ཁོ་རང་གིས་འདི་ལས་ཀ་ཕྱག་ལས་ཡག་པོ་གནང་ཡོད་རེད་ད། པེ་ཤ་མང་པོ་ཅིག་རི་ཀ་བར་བྱས་ཡོད་རེད། ཚང་མ་སུ་རེད། སྐུ་ངོ་ལགས་ཀྱིས་འདི་རེད་ད། དངོས་གནས་ཁོ་རང་ཨེ་ཕོར་ཊི་བསྟན་རེད་ར། ང་སྐུ་ངོ་ལགས་ལ་ཡིད་ཆེས་ཡོད་ཙང་ངེད་ཀྱི་ཁ་ཁ་དེ་རེད། ཨ་ནི་སྐུ་ངོ་ལགས་གུས་བརྩི་ཆེ་ཙང་ངེད་ཀྱི་ཁ་ཁ་དེ་རེད་མ་རེད། ཁྱབ་བསྒྲགས་བྱེད་དགོས་ན་ཨང་ཀི་དང་པོ་རེད། འོན་ཏེ་གི། ཧ་གོ་མི་འདུག་མི་མང་པོ་ཅིག་རེད་བ། ད་ག་རང་ངེད་ལ་ཡོད་ད། ང་ཁ་ཁ་ཁུ་སིམ་བསྡད་དགོས་རྒྱུ་མཚན་སྐུ་ངོ་བློ་གྲོས་བཟང་པོ་ཁོ་རང་གི་སྙིང་རྗེ། ཁོ་རང་ཚོ་ལས་ཀ་ད་རྒྱབ་ལ་བེག་སི་ཊེ་ཇི་ལ་དཀའ་ལས་རྒྱབ་ཀྱི་ཡིན། ཨ་ནི་འདི་ག་ལ་རྩད་གཅོད་བྱེད་ཀྱི་ཡིན་ལབ་ནས་ཁོ་རང་གིས་འདི་ང་ཚོ་ལ་འབོད་སྐུལ་བྱས་ཙང་ང་ཚོ་ཁ་ཁ་ཁུ་སིམ་བསྡད་པ་རེད་མ་གཞི། དེ་མིན་སུ་གང་ཅིག་ཡོད་མ་རེད་ད། ཁ་བཀག་མཁན་འགྲོ་ཡོད་མ་རེད་ད། ཧྥི་རི་རེད་ད། ཨ་ནི་ང་ཚོ་སྐུ་ངོ་བཀའ་བརྩི། ད་ང་འགྲོ་ནས་ཨེ་འདྲ་དགོས་རེད་ད། ཀོན་ཊེན་ཊི་ར་ཡུ་ཊུབ་ནང་སླེབས་ཚར་ཡོད་ཅེས་ལ། ཨ་ནི་འོང་དེ་རེད་ད། ཁྱོད་ཚོ་མགོ་ཚོས་མེད་ན་ར། ཨ་ནི་ད་ག་ནང་བཞིན་སྐུ་ངོ་ཁོ་རང་གིས་པེ་ཤ་མང་པོ་ཅིག་རི་ཀ་ཝར་ཆགས་ཡོད་རེད་ད། ཕྱག་ལས་མང་པོ་གནང་བྱས་སྐུ་ངོ་གིས་དཀའ་ལས་བརྒྱབ་བྱས་25%ཅིག་རག་ཡོད་རེད་ད། ད་ལྟ་མཉམ་འབྲེལ་གྱི་པེ་ཤ་འདེམས་རྒྱུ་འདི་རོ། 25%དེ་རག་ཚང་མ་སྐུ་ངོའི་བཀའ་དྲིན་རེད་ད། སྐུ་ངོ་གི་རྒྱབ་ལ་ད་ལས་ཀ་མང་པོ་བྱས་རོ། ཨ་ནི་ང་ཚོ་ཡིན་ན་གསང་བ་ཤར་ད། གཞན་པ་ཁྱི་ལས་ཡོད་ར་ཡ། འཛམ་གླིང་གི་སྡིངས་ཆ་ན་ཁྱི་ལས་ཡོད་ར་ནི། ཨ་ནི་བིའུ་ཚོ་ནི་བསམ་བཏང་ན་འདི། Of course episodes ཁོ་ར་བཟོས་ཡོད་ར་མ་རེད། ཨ་ནི་མང་པོ་ཅིག་མགོ་ཚོས་མི་འདུག་འོ་འདིར་ད། ཨ་ནི་བརྙན་ཐུང་ད་ག་ཙམ་མེད་རེད་ད། དེ་ནང་སྲིད་ལས་ཁུངས་ལ་སྐུ་མཁྱེན་ད་མ་འོངས་པ་ལས་ཀ་ག་རེ་བྱེད་ན་སྐུ་མཁྱེན་ཁྲིམས་དྲང་པོ་ཡག་པོ་གནང་རོགས་བྱེད་རོགས། ཨ་ནི་དེང་སང་ད་སྔོན་མ་འགྲོ་མར་དུ་ལོ། མི་མང་ལ་མགོ་ཏོ་གཡོག་ཆོག་ཆོག་ཨ་ནི་གཅིག་གོང་ས་མཆོག་གི་མཚན་ཅིག་གྲངས་ཀ་བྱེད་རོགས། ཨ་ནི་ང་ཚོ་དེ་བོད་མི་སྒྲིག་འཛུགས་རེད་ལབ་ནས་ཨེ་འདྲས། དངོས་གནས་ད་མི་མགོ་འཁོར་གི་མ་རེད་དྲན་གྱི་འདུག་ར། མགོ་འཁོར་མཁན་ཚོ་འཁོར་འདིར་ད་མི་ཚེ་ང་ཚོ་མགོ་འཁོར་འདུག་རེད། མ་ཡིན་ནས་ང་ཚོ་ཨེ་འདྲས་མེད་རོགས། ཨ་ནི་སྐུ་མཁྱེན་ངའི་རེ་བ་ཡིན་རོགས། ཨ་ནི་མ་འོངས་པ་སྐུ་མཁྱེན་ལས་ཀ་ཕྱག་ལས་ཡག་གནང་རོགས་བྱེད། ཨ་ནི་ལྷ་བླ་མ། འདི་life after death ལ་ཡ་ཁྱོད་རང་after death ཁ་ལོར་དེ་ཡིད་ཆེས་བྱེད་མཁན་ཡིན་ན་ཡ་སྐྱེ་བ་ཕྱི་མ་སྔ་མ་ལས་བྱོས་ཨ། འོན་ཏེ་ཡིད་ཆེས་བྱེད་མཁན་ཡིན་ན་ལས་ཀ་བཟང་བྱེད་རོགས་བྱེད་རོགས། འོན་ཏེ་ད་ལས་རྒྱུ་འབྲས་བརྩི་གི་ཡོད་ན་སྐུ་མཁྱེན་ལས་ཀ་བཟང་པོ་བྱེད་རོགས་བྱེད། ལས་ཀ་བཟང་པོ་གནང་རོགས་བྱེད་རོགས། ང་རང་འགྲོ་ན་ལས་རྒྱུ་འབྲས་བརྩི་གི་ཡོད། ཞིབ་འཇུག་ཡག་པོ་གནང་རོགས་བྱེད། ལས་ཀ་ག་རེ་མ་བྱེད་གོང་ལ་རོགས། ཨ་ནི་ལས་ཀ་ཞིབ་འཇུག་ཡག་པོ་བྱེད་རོགས་བྱེད། ཨ་ནི་དེ་ག་ལེ་ག་རེ། ང་ཚོ་མི་མང་ནི་སེམས་པ་ག་འདྲས་བློ་ཕམ་བསྡད་ཤག་རོགས། ཁྱོད་རང་ཚོ་གིས་ད་ཁོང་ཚོ་ད་ང་ཚོ་མི་མང་གིས་ད་བན་དར་གཞིས་ཆགས་ཀྱི་མི་མང་ཡོད་ར། མང་པོ་ཅིག་གིས་མཆན་ནང་བྲིས་འདུག vote bank ཡོད་ཉུང་དྲགས་ནི་རོགས། བརྙས་བཅོས་བྱེད་སྐོར་ལེན་རོགས། ད་དེ་ཚོ་ད་ཁྱད་པར་མི་འདུག་ར། ཡིན་ནའི་ལས་རྒྱུ་འབྲས་བརྩི་མཁན་བྱེད། མི་མང་མང་པོ་ཅིག་ད་སེམས་པ་སྐྱོ་སྡོད་ན་སྐྱིད་པོ་ཡོང་མ་རེད་ད། དངོས་གནས་འོ་ར། ཁྱོད་ཚོ་སྐྱིད་པོ་སྐོར་ཡོང་མ་རེད་ད། ཅང་སོར་ཡོད་མ་རེད་ད། ཨེ་ནར་ཇི་ཡུ་ནི་འཇིག་རྟེན་གྱི་ཡུ་ནི་ཝར་སི་ཡོད་ར། ཧ་གོ་འགྲོ་སྟངས་ཤེས་ཀྱི་རོགས། འོ་དེ་སྐྱིད་པོ་ཡོང་མ་རེད་ད། ཨིན་ཌི་བི་ཇུ་ཝལ་དོ་བདག་སྐྱིད་པོ་ཡོང་མ་རེད་ད། དེ་ཏན་ཏན་རེད་ད་རོགས། སུ་གང་ཅིག་བཀག་ཐུབ་མ་རེད། བརྙན་ཐུང་ད་ག་ཙམ་ཡིན། དེ་ནས་ད་ང་དེ་ད་ག་རང་ཡིན་རོགས། ད་དེ་རྗེས་ལ་མང་པོ་བཟོ་ཡ་མེད། བོད་རྒྱལ་ལོ།